དོན་དག་བཤད་ན་ད་ཆི་ཟིག་རེད་ཟེར་ན། ཁར་སང་གི་ཞ་ཡི་ཁོང་ག་དགོས་ཟིག་ཁོང་ག་དགོས་ཟིག་དེ་གི་ད་མི་འོག་གི་ད་ཞ་ཡི་མི་སྟེར་ནོ་ཁོ་ཐག་ཡིན། ཞ་ཡི་མི་སྟེར། ད་ཞ་ཡི་བྱིན་ནི། དེ་ཅང་ཉོ་རེ་བ་ནི་མ་རེད། ད་རྫ་ཟིག་གི་འོག་གི་དེ་ཅིག་མནའ་མ་འདྲ་འདྲ་ད་ཅིག་གཞན་པ་གི་ཅིག་ཨ་ཡེ་འདྲ་འདྲ་གང་ཟིག་གི་ཅིག་ཁྲིད་ཡོང་ན་ར་མོ་ཞི་ལི་སྐྱེ་རྒྱུ་མ་རེད། དེ་ཟེར་ནས་ད་ཡིན་གྱི་ན་ད་འཇིག་རྟེན་གི་ཨ་མ་ཟེར་གོ་ནོ་དེ་དེ་མོ་ཟིག་ཡིན། དྲང་མོ་བཤད་ན་མི་དགེ་ཞི་ལི་དུ་བ་སང་གི་སྤྱིར་བཏང་འོ་རྒྱུ་གྱི་ན་མི་དགེ་ཡིན་གྱི་ན་ད་འགྱོ་ཡང་འདུག་བདེ་ཡིན་རེད། དྲང་མོ་བཤད་ན། འོ་ལེ། འགྱོ་ཡང་འདུག་བདེ་ཡིན་རེད་དྲ། ད་ཡང་འཇིག་རྟེན་གི་ཨ་མ་ཟེར་གོ་ནོ་དེ་དེ་ཟེར་མ་ཟེར་ཡོད་ནི་མ་རེད། ད་ཞ་ཡི་དེ་སྤྱིར་བཏང་སོང་ན་སྐྱེ་རྒྱུ་མ་རེད་བསམ་གོ་ནི་རེད། ད་ཟེར་དུས་ད་ལྟོ་ད་བར་གི། ད་ཅིག་བ་བ་ར་དགའ་པོ་ཟེར་རྒྱུ་མེད་གི། ཁི་ཟུ་ཅིག་དགའ་པོ་དགོད་པོ་དེར་གི་བཤད་ལེ། འོ་ཁྱོད་ཞ་ཡི་མི་དགོས་ན། དེར་ཁྱོད་གི་སྒོར་མོ་ཟིག་ག་ཁྲི་ཟིག་ག་གི་ལྔ་དྲུག་ཟིག་དེ་ལས་དེ་ལས་ཅིག་གི་ཁྱོད་ག་ཡེ་གི། ད་ཁྱོད་རང་གི་འཚོ་རྟེན་ཟེར་ན་ཆོག་གི། ད་དོན་དག་དེ་ཡེ་གི། དོན་དག་དེ་ལས་བཤད་ན་བ་གི་ཁྱོད་རང་ག་ཞ་ཡི་དགོས་ཟེར་དུས་ད་ལྟོ། ད་ཁྱོད་ཞ་ཡི་ཆི་རེད་འོ་སོང་ན་ད་དེར་ཞ་ཡི་སྒོར་མོ་ཁྲི་གཅིག་གི་དཀའ་ནི་རེད་ཟིག་སྟེར་ར། ཁྱོད་ཁྱོད་ཚིག་པ་ཙམ་མེད་ལག་སྟོང་ཆེན་ཡིན། ད་ད་ཟིག་ཟིག་གི་ཡ། ད་ཟེར་དུས་ད་ལྟོ་ད་དེར་ད་མོ་ཡིན་གྱི་ན་ར། ད་ཆོག་ད་མོ་ཅང་མི་དགོས། ད་ཞ་ཡི་དཀའ་ཟིག་ཤིན་ཏུ་ན་མོ་ཅང་མེད་ན་ཆོག་པ་ད་ཟེར་ནས་ད་མཐའ་མཇུག་སྔ་མ་ཡིན་གྱི་ན་ད་ཞ་ཡི་སྒོར་མོ་ཁྲི་ཟིག་གི་དཀའ་ཤི་ནས་ད་མོ་རང་ག་ཁྱོད་ཚིག་པ་ཚིག་མེད་ནོ་བ་གི་ལག་སྟོང་ཆེན་ན་ཙི་རེད། དེ་ལས་ད་འོ་ཡོང་ད་སྤྱིར་ན་མོ་རང་ག་ཡོད་ན་ཕ་མ་གཉིས་ཀ་ཡོད་ནི་མ་རེད། ད་དུས་ཆེན་གི་དོན་དག་ཟིག་བཤད་ན་ར་དྲང་མོ་བཤད་ན་ད་ཉུང་ངུ་ར་ད་མོ་ད་ཟིག་རེད། ད་ངས་ཡོག་གི་ཅིག་དེ་ཅིག་ཤ་མི་ཚ་ཟིག་ན་ད་ཚ་རྒྱུ་རེད་དྲ་ར། ད་གང་ལྟར་ཅང་ཨ་ཟུག་ཅིག་ཧ་ར་མནའ་མ་མག་པ་ཟིག་གི་དོན་དག་ཟིག་བཤད་དགོས་ན་ཙི་ཟིག་ཅིག་སྤྱོད་པ་སྤྱོད་པ་ཟིག་ལས་ཧ་ར་ཅིག་སྤྱོད་ཚིག་རྒྱབ་པའི་དེ་དགོས་གི་རེད་ར། ད་མི་དགའ་ཅིག་ངི་ན་འཐད་ནི་ཟིག་ན་རྒྱབ་ན་སྐྱོར་ནི་ཟིག་ཧོང་གི་ཡོད་གི་མེད་གི་ཡ། དེ་དང་ན་ད་ལྟར་མཐའ་མཇུག་སྔ་མ་ཡིན་གྱི་ན་ད་སྒོར་མོ་ཁྲི་གཅིག་ར་ད་ད་གི་ཞ་ཡི་ར་དེ་ལས་མིན་གི་མ་ལོན་ཟིག་དེ་དང་ན་ད་ལྟར་ད་མི་དགའ་ཕྱིར་ར་ཡོད་སོང་ཟིག་ད་ཡོད་སོང་དུས་ད་ལྟོ་ཁོང་གི་སྲུ་མོ་དེ་ད་གི་འདི་ཞ་ཡི་གཉིས་སྐྱེས་དོ་གི་ཟེར་གོ། ད་ཁི་ཟོ་ཡིན་གྱི་ན་ངོ་མ་ཅན་གི་འོག་གི་ད་ཅིག་ས་ནང་འགྲོ་སེམས་ཟིག་དགོས་ག་འོག་གི་ཡུལ་ནང་འགྲོ་ཉན་ནས་ད་དེ་ལས་ད་ཞོག་དེ་དང་ན་ད་མོ་ཕྱིར་ར་ཡོད་སོང་རིམ་གི་ར་ད་མོ་སྒོར་མོ་ཁྲི་ཟིག་ཡོད་ནི་རེད། གི་སེམས་ཟིག་ཨ་ཟེར་གོ། ད་མོ་ཡོད་སོང་ནས། འདང་ཟིག་བརྒྱབ་ནས་ར། ད་མོ་སྒོར་མོ་དེ་ད། ད་ཡོད་ད་ལྟར་མི་ཉན་གི། ཉིན་ཚིག་ཉི་མ་ཟིག་མོ་གང་ཟིག་གི་ཁུར་ཡོད་ལས་གང་ཟིག་གི་ཧ་གི་དགོས་ནོ་ཁོ་ཐག་རེད་ད། མོ་ད་ཧར་བལྟས་སོང་བས་འདང་ཟིག་བརྒྱབ་སོང་ན་ཡུལ་ད་ན་ངོ་མ་ཅན་གི་འདུག་ས་ཟིག་ད་ཡོད་ཀྱི་མ་རེད། ད་བསམ་མི་ད་སྒོར་མོ་ཁྲི་བོ་ད་གི་ཡོད་མ་ཤེས་ཟིག་མི་དགེ། མི་དགེ་སྒོར་མོ་ཁྲི་བོ་ཡོད་མ་ཤེས་ཟིག་མ་ཤེས་ནོ་རྒྱུ་རྐྱེན་འདྲ་ལྟར་ད་མོ་ཡིན་གྱི་ན་ཡུལ་འདི་ན་འདུག་ས་ཟིག་ཡོད་ཀྱི་མ་རེད། ཉིན་ཚིག་ཉི་མ་ཟིག་མོ་ད་ད་གི་འདི་ཁུར་ཡ་མི་ལས་བ་ད་དེ་དགོས་ཀྱི་རེད། ད་སྲུ་མོ་ར་ལས་བ་གི་ད་འདི་ལས་ཉུང་ངུ་ར་ལས་ཁ་མ་ཅིག་གི་འདི་ལས་ད་བ་རྒྱུ་མ་རེད། མོ་དུ་མོ་ཟིག་ཡིད་ལ་ཤར་རེད། ད་སྒོར་མོ་ཁྲི་བོ་དེ་མ་ཤེས་ཟིག་གོ་གི། སྒོར་མོ་ཁྲི་བོ་དེ་མ་ཤེས་འདྲ་ད་སྲུ་མོ་ཡིན་ན་ཆོག་གི། མོ་ཉུང་ངུ་ཡིན་ན་ཆོག་གི། ད་ཙི་གེ་ཟིག་ཅིག་བློ་ནོ་འགྲོ་ཅིག་མ་འབབ་གི་མེད་གི་ཟིག་ཡ། ད་ཁ་གི་ཅང་མ་ཟིག་ནོ་མིན་གི་དོན་གི་ཅིག་བློ་འབབ་གི་མེད་གི་ཟིག་བློ་འབབ་གི་མེད་ནོ་དོན་དག་གི་ར་རྒྱུ་རྐྱེན་དེ་ཆི་གི་ལས་ཤེས་གི་ཟེར་ན། ད་ཅིག་ཆི་ཟེར་གོ་ནི་རེད། ཁི་ཟོ་གང་ཟིག་ག་སོང་བའི་ཞ་ཡི་ཆོ་ཅིག་ཉན་ནས་འོང་ན་ཁར་སང་ཞ་ཡི་གཉིས་ཡོད་ནི་རེད་མོ། ནམ་ཚོ་བཀའ་དྲིན་ཆེ། ཡུལ་ན་ཞ་ཡི་གཉིས་ཡོད་ནི་རེད། ད་ད་གཉིས་ཀ་ཅིག་ཉན་བཏང་ན་ཁི་ཟོའི་ཞ་ཡི་གཉིས་ཀ་ཅིག་ཉན་བཏང་ན་མོའི་ཞི་ལི་ད་གི་གོན་རྒྱུ་རེད་ར་ད་ཅིག་མི་ཉོ་རྒྱུ་རེད་འདྲ། ཁི་ཆོ་ཅིག་ཡ་མཚན་གི་ཆེད་ཙིག་ནི་རེད་ཟིག་ལྟོས་རྒྱུ་ནི་རེད་དུ་མོ་ཡོད་གི། ད་མོ་ད་ཡིན་ན་ད་མོ་ར་ངེས་ངེས་ཡོད་གི། ད་ཅིག་ཡང་མི་གསོ་གི་དྲང་མོ་བཤད་ན། ཧོ་ཡ། ཁི་ཟོའི་ཞ་ཡི་སོང་ན་ཅིག་ད་རྫོང་ཕྱི་ནང་ཟིག་ཁུལ་ཕྱི་ནང་ཟིག་གར་ག་ན་སོང་ན་ཅིག་གོན་རྒྱུ་འདྲ་འདྲ་ད་ཅིག་རྩེད་རྒྱུ་འདྲ་འདྲ། དུ་མི་དུ་ཉན་ཡོང་གི། མོའི་ཞི་ལི་ཅང་ཉན་ནས་མི་ཡོང་གི། སྐབས་དེ་ད་མོ་ར་ངོ་མ་ཅང་གི་ཅིག་མི་གསོ། རང་ག་ལག་ན་སྒོར་མོ་ཁྲི་ཟིག་ནི་རེད། རང་ག་ར་འོག་གི་གར་ག་ཟིག་ག་སོང་བ་ཅིག་ཉན་ནས་འོང་ན་ར། འོག་གི་ཁི་གཉིས་གི་ད་གི་འདི་ཧ་གི་སང་གི་ཞ་ཡི་གཉིས་ཀ་ཅང་མ་ཉན། རང་གི་ཞི་ལི་ཅིག་ཉན་ནས་འོང་ནས་ད་དྲང་མོ་བཤད་ན། ད་ཁི་ཆོ་ཡིན་གྱི་ན་ར་ངོ་མ་ཅང་གི་ཁྱི་ཆོ་འདང་ཟིག་རྒྱོ་ར་ཆོག་ད་ཧར་སྡུག་སར་སྡུག་རེད་ལ། ད་རྐང་བཙོག་རོ་བཙོག་མེད་ཁ། སྤྱིར་ཡིན་གྱི་ན་ཟུ་ཁྱིམ་ཚང་ཟིག་གི་ནང་གི་ཞ་ཡི་ཟིག་ཡོད་ན་ར་ཨ། ད་ག་བ་སང་གྱི་ན་ར་དེར་རང་གི་ཞ་ཡི་གཉིས་ཀ་གཅིག་ཉན་བཏང་ན། རང་གི་ད་གི་འདི་ད་ཞི་ལི་མཚོན་གྱི་ན་རང་གི་སྲིང་མོ་རེད། སྲིང་མོ་ཞ་ཡི་ར་གཅིག་ཉོ་དགོས་གོ་མོ། འོ་ད་སྲིང་མོ་དེའི་ལག་ན་ར་སྒོར་མོ་ཁྲི་གཅིག་གོ་གི། ངས་བལྟས་ན་ཡིན་གྱི་ན་ཐོག་མར་ཁྱོད་ཁི་རེ་དོག་ཧི་དགོས་ན་ར། ཧི་དགོས་ན་ཐང་ར་དྲང་མོ་བཤད་ན་ཁྱོད་སྒོར་མོ་ཁྲི་གཅིག་གོ་ད་སོང་ནས་ད་གི་ཧ་གེ་སྟེར་དགོས། ཧ་གེ་བྱིན་བཏང་ན་དེ་ཁྱོད་ཟ་གི་ཁི་རེ་གཅིག་ཡིན་ན་ར་དེ་ངོ་མ་ཅང་གི་ཁྱོད་ཁ་ཟིག་དགོས་ན་དཀའ་ཟིག་ཟིན་ནི་རེད། དེ་ཁྱོད་དེ་ལས་དཀའ་དོ་ཅིར། རེད་དྲ་ར་ད་གང་ལྟར་ཅང་གི་ཁྱོད། གང་བཙོག་རོ་བཙོག་མེད་ཁ་ཟིག་ངས་བལྟས་ན། དེ་བཏང་ན་ད་ཆི་ཟིག་གི་ཟེར་ན། ཨ་ཟེར་ར་གཅིག་ཀུན་ན་ད་མོ་ད་ཅིག་ཇག་ནང་ར་དེ་སོང་བའི་ཅིག་ག་ཡི་ཅོ་གི་དབང་ཆ་ནི་རོ་ར་ངོ་མ་ཅང་གི་ཅིག་མེད་གི། དེ་ན་ད་ཁོང་ཆོ་ཅིག་ཁི་ཆོ་ཅིག་དགོང་ཆི་རེ་ར་ད་ཐོང་ཡི་དེ་ན་ར། མཚམས་མཚམས་ཟོ་གི་ཁོང་གཉིས་མི་འབུད་རྒྱུ་རེད། དེ་མོ་གི་ཁོང་གཉིས་ར་ད་ན་ད་ཁང་གཞིས་གི་ནང་ན། དེ་ལས་ཞི་ལི་ར་ཁོང་གཉིས་ར་ཁང་གཞིས་གི་ནང་ན་དེ་ལས་ཉལ་དུ་ནི་རེད་དྲ། མཚམས་མཚམས་ཁུ་ཆུ་དགོང་ཕྱི་ཐོང་ཐོང་ན་ཁོང་གཉིས་ཨོ་གི་མ་ཡོང་ངོ་ཟེ། ད་དགོང་ཕྱི་ཐོག་ཁུ་ནི་ར་ཅིག་འབུད་ཆོག་ར་བསམ། དགོང་ཕྱི་ཐོང་ནི་མི་ཚད་ཚད་ལས་ན་ཁོང་གཉིས་ཨོ་གི་མ་བའི་རྒྱུ་རེད། དེ་མོ་གི་རྫ་གི་ཨ་མ་དེ་ཁྱེད་ཀྱིས་དགོང་ཕྱི་ཐོང་ན་ང་གཉིས་ར་མི་འབུད་ལ་ཟེར་དེ་ན་ཨ་མ་ཨ་མ་བརྗེད་སོང་། ཨོ་ག་ནམ་གི་མ་བརྗེད་སོང་ན་གང་གི་ཡིན་གྱི་ར། ད་ཁུ་ཆོ་དེ་མོ་གོ་གི་ཅིག་ཁོག་ནང་འགྲོ་མ་འགྲིག་ག་སི་གོ་ག་ད་དེ་མོ་ཡོད། དེ་དང་ན་ད་མོ་ཞི་ལི་ར་འོ་གི་ད་ཡ་ར་ཅིག་ལག་ནང་རུ་ཆགས་ཡ་ད་ལོ་གསུམ་བཞི་ཟིག་ཡ་ར་ཐོན་ནི་ར། ད་ཞ་ཡི་ཆོ་ཞ་ཡི་ཆོ་མི་འགྲིག་མྱི་རྒན་ཆོ་མྱི་རྒན་ཆོ་མི་འགྲིག་ད་དེར་ད། ད་ཞ་ཡི་ཁོང་གི་ཞི་ལི་ད་དེ་ལོ་གསུམ་ཟིག་ནི་ན་ལོ་བཞི་ཟིག་ནི་ན་གཅིག་ཡིན་ནི་ར། ག་གཉིས་ཀ་དེ་བལྟས་ན་ལོ་དྲུག་བདུན་རེ་ནི་ར་ཆེ་ནི་ར། ར་ད་ཞ་ཡི་ཆེ་ར་དེར་ད་སྐོག་ཁྱེད་ཀ་ཨ་མ་ར་ཁྱེད་གཉིས་ཀ་འགྱོ་ས་འདུག་ས་མེད་ལ་སྡེ་གི་བརྡ་བཏང་ནི་དེ་ཕྱིར་འོང་ནི་ར། ད་ཁྱེད་གཉིས་འདི་ན་གང་ན་འདུག་ས་ཟིག་ཞ་ཡི་ཆེ་གཅིག་གི་གཅིག་གི་དུང་བཤད་བཏང་ཟིག་དེ་ཡིན་ད་ན་ད་མིར་གི་སེམས་ཟིག་ཡ། ད་ངོ་མ་ཅན་གི་ངི་མ་བོ་གཉིས་ཀ་ད་འདི་ཟིག་ན་འོ་གི་ད་འདུག་ས་ནི་འགྲོ་ཨེ་མོ་ཟིག་མེད་གི། ད་ཡིན་ན་ད་རང་ཁི་གི་ད་ར་ཟིག་གི་རྫོང་ཟིག་ག་སོང་། ལས་ཀ་ཟིག་བཟོ་གཅིག་ལས་ནི་ད་དེ་ཟིག་ཅོ་མ་གཏོགས་ད་མོའི་ལག་གི་སྒོར་མོ་འདི་ར་ད་འདི་ལས་གཅིག་བསྡད་དུས་ད་དོ་ད་ཚར་རྒྱུ་རེད། ད་ཡིན་ན་ད་རྫོང་ཟིག་ག་ལས་ཀ་ལས་གི་འཇུག་དགོས་ཀྱི་རེད། དེ་མོ་ཟིག་བསམ་ནི། ད་ད་གི་ད་ཁིར་སང་གི་ཧྲི་མོ་ར་ད་གི་ཧ་གི་གཉིས་ཀ་ད་ཁོང་གཉིས་ཀ་ཡིན་གྱི་ན་མི་ཤི་ལ་ཆི་ལི་ད་འདི་ལས་ལས་ཀ་ཟིག་ག་འཇུག་ཅི། ལས་ཀ་ཟིག་ག་འཇུག་ཅི་ད་ཟིག་ནི་ར་ད་རང་ག་ས་ཟིག་ད་ཁོ་ན་ཁྲུ་གི་དྲང་མོ་བཤད་ན་ལས་ཀ་བ་སོང་། ཨོ་ད་ད་ཟིག་གི་ད་འོ་དེ་ཁིར་སང་གི་ཧྲི་མོ། ཁྱོད་དོ་ཀོ་དེ་འོག་གི་སྒོར་མོ་ཡོད་ཀྱང་སྟེར་རྒྱུ་མེད་ནི། ལོ་སར་ཟིག་ར་ཅིག་ག་ཡང་། ད་ལྟར་ཡང་ཧ་ནི་གི་འོག་གི་ཆི་ཟིག་ཟ་དགོས་ན་ཆི་ཟིག་འཐུང་དགོས་ན་ཡང་ཁྱི་མ་བོ་གཉིས་ཀ་ཡང་འཐུང་དགོས་ནི་རེད་ཟེར། ཨ་མར་ཁི་ཆོ་འོག་གི་དུ་མོ་དུ་ལི་ད་ཙིག་ཟིག་ཤེས་འཇལ་འོག་སོང་ཟིག་ཤེས་འཇལ་འོག་སོང་ན་ད་ཆི་ཟིག་རེད་ཟེར་ན་བར་གི་སུས་བཀའ་བཏང་ཟིག་ཟེར་ན་ད། མི་རྒན་ཉུང་ངུ་དེས་ཤེས་གི་ཅིག་བཀའ་བཏང་ཟིག་བཀའ་དྲིན་ཆེ་གོ་བཀའ་དྲིན་ཆེ། མི་རྒན་ཉུང་ངུ་དེས་བཀའ་བཏང་ཟིག་གཅིག་ན། རྒན་མོ་གི་ཁ་ཡི་ཅིར་རང་གི་སྲང་མོ་འདང་ཟིག་གི། སྲང་མོ་གི་ཁ་ཡི་ཅིར་རང་གི་རྒན་མོ་འདང་ཟིག་གི། དེ་ན་ད། ད་མི་རྒན་ཉུང་ངུ་དེ་ད་ཤེས་གི་བར་མ་བར་གི་ད་ཅིག་དཀའ་ཟིག་ཡ། དུ་མོ་དེ་ལས་ད་མནའ་མ་ར་གཉིས་ཀ་སྲུ་མོ་ར་གཉིས་ཀ་ཙི་གེ་ཟིག་ཅིག་ཤེས་འཇལ་ར་འགྲོ་སོང་ཟིག་ཤེས་འཇལ་ར་འགྲོ་སོང་ནི་ར་ད་མི་རྒན་ད་མོ་ཡིན་ན་ད་རྫོང་ཟིག་ག་ལས་ཀ་ལས་གི་ཉོ་རྒྱུ་ད་ཟིག་ནི་ད་མི་རྒན་རྫོང་ཟིག་ག་ལས་ཀ་ལས་གོ་སོང་ཟིག་རྫོང་ཟིག་ག་སོང་ལས་ཀ་ལས་གོ་ན་ཐོག་མར་ཨོ་ངས་འདི་ལས་རྒྱུ་ཟིག་སོང་ལས་རྒྱུ་ཟིག་མེད་གི་ཟིག་གོ་གི། དེ་ན་ད་མོ་མགྲོན་ཁང་ཟིག་གི་ནང་གི་བསྡད་ལ་ཟིག་མགྲོན་ཁང་ཟིག་གི་ནང་གི་བསྡད་བཏང་ནས་སྔོན་འགྲོ་སོང་མགྲོན་ཁང་ཟིག་ལས་བཏང་དེ་དུས་མི་རྒན་སྒོར་མོ་ཟིག་ཡོད་ཁི་རེད། སྒོར་མོ་ཁྲི་གཅིག་ཡར་མར་ཟིག་ཡོད་ཁི་རེད། དེ་ན་ཐོག་མར་སོང་མགྲོན་ཁང་ཟིག་ཞིག་གི་ཨ་ཛ་ཟིག་ལས་བཏང་ནས་ད་ཞི་ལི་ར་ཁོང་ཉ་འོག་གི་མགྲོན་ཁང་ནང་གི་ཉི་མ་ཆ་ཞིག་བཟུང་འདུག་ར་ད་ལག་ཞོར་ལས་ཟིག་ལས་རྒྱུ་ཟིག་འོང་རྒྱུ་ར་ད་ལས་རྒྱུ་ཟིག་འོང་ན་ད་འོར་གི་ད་ཁོང་གཞན་པ་ཟིག་བཟོ་ལས་བཏང་ནས་ད་ད་གི་འདུག་དགོས་རྒྱུ་རེད་ས་ནས། ད་མི་རྒན་མགྲོན་ཁང་ནང་གི་བསྡད་བཏང་ནས་ད་མགྲོན་ཁང་དེ་ཕལ་ཆེར་ཞག་མ་གཅིག་ག་ད་སྒོར་མོ་ད་100་ཡར་མར་ད་དུ་མོ་གོ་གི། དུ་མོ་ཟིག་བྱས་ནས་ད་ཁོང་ཉ་མགྲོན་ཁང་ནང་གི་བསྡད་ལས་ད་ཞི་ལི་ཁི་རེ་ད་སྔ་རོ་བཟོ་དགོང་མོ་མགྲོན་ཁང་ནང་གི་བསྡད་ལས་སྔ་རོ་ཡིན་གྱི་ན་ཞི་ལི་ཁི་རེ་ད་ལ་ལོང་ལས་ཀ་བཙལ་གི་སོང་ཨ་ཟིག་གོ་གི། ལས་ཀ་བཙལ་གི་སོང་བ་ར་ད་ཅིག་སོང་བའི་ཨ་ཟུ་ཅིག་ལྕགས་ཁམས་ཁག་ལ་འཛིན་གྱི་ཟིན་ན། ད་དེ་ར་ཞིག་མི་དགོས་གི་ཟིག་རྒྱུ་མཚན་ཆི་ཟིག་ག་ཟེར་ན་ད། ཨོ་ད་ཁོང་ཆེ་འོག་གི་ད་ད་གི་ཞ་ཡི་ར་དུ་མོ་དུ་ཡོད་ན་ཅང་གོ་དུ། ད་ད་གི་ལས་ཀ་བ་གི་ནང་བདག་གི་མེད། རྒྱུ་མཚན་ཆི་ཟིག་ག་ཟེར་ན་ད་ཞ་ཡི་ར་དུ་མོ་དུ་འོག་གི་འདུག་མི་ཐུབ་ནི་རེད། སྤྱིར་གི་མྱི་ཆེ་བོ་གི་ར་ལས་ཀ་གི་ལ་ཁ་གི་སེམས་ཆུང་ཡེ་བསྡད་ན་དོན་དག་རེ་བྱུང་གི་འདུག་གི། དེ་ན་ད་ཁྱོད་འདི་མོ་གི་ཞ་ཡི་ཟིག་རྒྱབ་བ་འོང་ཁུར་ཡོང་ན་ད་དུ་འཕྲོ་ཞ་ཡི་གཅིག་མ་འགྲིག་ན་ཆི་ཟིག་ཅི། དུ་ཟིག་ནི་ད་ལྕགས་ཁམས་ཁག་ལ་འཛིན་རྒྱུ་གི་ལས་ཀ་བ་ར་མི་དགོས་གི་ཟིག་ད་གི་ད་དེ་ནང་མ་དགོས་ན། ད་དུ་མོ་ཅིག་ལས་ཀ་བ་ད་ཆ་རིག་ནང་སོང་ནི་ཡིན་སོག་ད་དེ་ནང་མ་དགོས་ན་ད་མོ་ད་གི་འདི་ག་ན་སོང་ཟིག་ད་ཨ་ཟུ་ཟ་ཁང་འོ་ཁ། ཟ་ཁང་གི་ཞབས་ཕྱི་བ་ཅང་གོ་ད་དུ་མོ་རེ་ཨ་དགོས་ཟིག་ནི་ཞིག་གི་ངེས་ངེས་འོ་ཁ་ཅིག་རྫོང་ད་གི་ད་སྒོ་ཅ་གཉིས་གི་ལས་ཅིག་སོང་བ་ཟིག་ད་ཁ་ཆེ་བ་ཐུག་ན་བོད་ལ་ཐུག་ན། རྒྱ་ཐུག་ན། གང་ན་ད་ཞབས་ཕྱི་ཨ་དགོས་ཟིག་ཞི་ལི་ཁ་རི་ད་སོང་ནི་ར། ད་མི་དགོས་ཟིག་གི་ཡ། ཁྱོད་ཞ་ཡི་མེད་ཅེ་ན། ད་ཞབས་ཕྱི་བ་ཟིག་ཁོང་ག་དགོས་ར། ད་ཞ་ཡི་ཅན་ཟིག་མི་དགོས། ད་དུ་འཕྲོ་ནི་མི་འདུག་གི་ལན་ཇག་ཡིན། ད་ཁྱེར་དགོས་གི་ཧྲག་ཅན་འདྲ། ད་འཕྲོ་ཡིག་ནང་མོ་དུ་ཅང་ཡིག་ཅན་འདྲ། དེ་ཧན་ཅི་གན་ཅེ་ན་ཞ་ཡི་ཁ་རི་ཡོང་ན་ཡང་ཨ་ཟུ་ཅིག་ད་ཞ་ཡི་གི་ཕེ་བེ་ར་ད་དུ་མོ་དེ་བདག་ཡིག་དགོས་གི་རེད། དུ་མོ་དེ་ན་ཨ་ཟུ་ཅིག་འགྲུལ་བར་གི་བལྟས་དེ་ན་ར་ཞབས་ཕྱི་བ་ཟིག་གི་ཞ་ཡི་ཟིག་གི་རེད། ཨོ་ད་དེ་སྣ་ཞི་རྒྱུ་ནི་འདྲ། ད་དེ་ཅིག་མི་གཙང་བ་ཞི་རྒྱུ་ནི་འདྲ། དུ་མོ་དེ་ན་དེ་ལོག་པ་ར་ད་ད་ཅི་དགོས་ཀྱི་རེད་ཅི་ཐང་ན་ར། ད་ཡང་དེ་ཅིག་བཤད་ཀྱི་མང་གི་སྐོ་གི་ཡང་ཨ་ཟུ་འགྲུལ་བ་དེ། ཨོ་ད་བ་སང་གི་ཞབས་ཕྱི་བ་གི་ད་ཞ་ཡི་ཟིག་བཟུང་འདུག་གི་ར། མཚམས་མཚམས་ཞ་ཡི་གི་སྣ་ཞི་གོ་གི། མཚམས་མཚམས་ཞ་ཡི་གི་ཁ་ཞི་གོ་གི། མཚམས་མཚམས་ད་ཕེ་བེ་ར་དུ་མོ་ད་ཐང་ཐང་ན་ཨོང་དུང་ར་ཞི་གོ་གི་ཟིག་ད་དུ་མོ་དེ་ན་ཡང་གནོད་གི། དེ་གི་ད་ད་མ་གི་ཅིག་ཞ་ཡི་འདི་རང་ག་ཇུ་ས་བ་ན་སོང་བ་ཆོས་གཏོང་བ་ཁོ་ར། སྒོ་ཞ་ཡི་འདི་ནང་ཕྱིར་འོང་ན་མི་ཆོག་ཟིག་གི་ཡ། ཨོ་ཧོ་ཧོ། ད་དེ་དང་ན་ད་བཀོད་པ་མེད་གི། ད་ད་ག་ཡང་མོ་ཨུ་ཟུ་ཀ་ན་ཅིག་རྒྱ་ཁོག་ར་དུ་མི་དུ་ཀ་ཡི་སོ་ཁ། ད་འདི་ཅིག་ཉི་མས་ཉི་མ་དེ་ལས་སོང་ནས་དེ་མོ་ཟིག་མ་རེད་བ་ར་ཆོ། ངས་ཁྱེད་ཆོ་འདི་ན་ཅིག་སླ་མོ་སླ་མོ་ཟིག་ར་བདེ་མོ་བདེ་མོ་ཟིག་ལས་བཤད་གོ་ནོ་མིན་གི། དེ་གི་ལས་ཡང་འོག་གི་ཉི་མ་སྐོར་ཟིག་ཡང་ཡུལ་གི་འོག་གི་དེ་ལས་ཉ་ཡི་ཟས་ནས་འཐུང་ངས་ད་དེ་ལས་བསྡད་ནས་ཟིག་དེ་མོ་བཤད་གོ་ཁི་ར། ད་ངས་བ་སྤྲོ་བར་ཁི་ཁྱེད་ཆོ་དེ་མོ་ད་བཤད་དགོས་ཀྱི་མེད་གི་མོ། ཨ་ཆོ་འོག་གི་གཏམ་རྒྱུད་གི་ནང་དོན་རྡོག་རྡོག་དེ་བཤད་ལས་འགྱོ་དགོས་ནི་རེད་ད་ལྟར་ད། ད་དེ་མིན་གི་མོ་ཕྱིར་ར་འོང་ངས་ཕྱི་ཉིན་ཁར་ཡང་ཟ་རྒྱུ་ཆ་གཅིག་ཚོང་ཁང་ནང་སོང་ཉོས་བཏང་ནས་ཡང་ཕྱི་ལ་རང་གཉིས་ཀས་ཟས་ནས་ཨ་ཅི་དེ་མོ་ད་བཤད་དགོས་ཀྱི་མེད་གི་རེད། དེའི་རྐྱེན་གྱིས་ད་ངས་ཁྱེད་ཆོ་ད་ཁ་འཕྲོ་ལྟར་ཕྱི་ལ་འཇུག་རང་ཉི་མ་གཅིག་རེ་གཅིག་རེ་གཅིག་རེ་གི་ནང་དོན་དག་ད་སྒྲུབ་གི་སྒྲུབ་གི་འོ་སོང་ཟིག་བསམ་གྱི་ཚིག་ནི་རེད་དྲ། དོན་དམ་པའི་དེ་མོ་ཟིག་མ་དེ་བ་དྲ་བར་ན་བཤད་ཀྱི་རྩ་གི་ཚིག་ཡོད་ཁི་ར། ད་ལྟ་ངས་ཁྱེད་ཆོ་མ་བཤད་ནི། དེ་དང་ན་ད་མོ་ཉིན་ཚིག་ཟིག་ཡང་རྒྱ་ཁོག་རྐུ་ས་ཁ་ཟོ་རྒྱ་ཁོག་ཞིག་ག་རོ་ཆོ་ལག་རྒྱག་ཅན་པོ། རྒྱ་ཁོག་དེ་མོ་ནང་ཡང་མྱི་དགོས་གི་ཟིག་ང་མོ་གཅིག་གི་ཡང་དེ་མོ་ཟིག་གི་ནང་མྱི་དེ་གོ་གི་ཁྱོད་དེ་སོང་ཅིག་ལྟ་རྒྱུ་ན་ཟིག་ད་ཟིག་མོ་རྒྱ་ཁོག་རྐུ་ས་ཟིག་སོང་ནི། རྒྱ་ཁོག་ཧ་གི་སོ་ད་ཡང་ཡར་སོང་ན་ཨ་ཟོ་གློག་གི་སྐས་སྒམ་ད་ཡར་བཞི་རེ་ཡོད་རྒྱུ་ག་དེ་མོ་རེད་ཟིག་ཡ། དུ་བ་སང་དོག་ད་ཡ་མཚན་ག་འོག་གི་ད་རྫོང་ད་ན་ད་དུ་བ་སང་གི་རྒྱ་ཁོག་ཟེར་གྱི་སྡེ་འོག་གི་ད་ཅིག་ཟ་མ་གི་ཟིང་ངེ་ན་ཆོག་གི། སྡེ་འོག་གི་སྦྱིན་བདག་གི་སྡེ་འོག་གི་ཞབས་ཕྱི་རྣམ་འགྱུར་ན་ཆོག་གི། ཞབས་ཕྱི་བ་གི་ཞབས་ཕྱི་རྣམ་འགྱུར་ན་ཆོག་གི། རྫོང་ད་ན་མྱིང་ང་ཅིག་དུས་ནི་དེ་མོ་ཟིག་དེ་སོང་ན་ཅིག་ལ་ར་དེ་ར་ཅིག་ཧྲ་གི་ཟིག་ད་ཡང་མོ་ཞ་ཡི་ཁ་རེ་ཡང་དེ་ཅིག་སོང་ཨ་ཟིག་དེ་ཅིག་སོང་བ་དེ་ལ་ར་ད་དུ་བ་སང་གི་ར་ཁོང་ག་ར་ཞབས་ཕྱི་བ་དགོས་ར། ད་ཁྱོད་ཞ་ཡི་འདི་ཆི་ཟིག་ནི་ཟིག་ད་ཞ་ཡི་འདི་མོའི་ཞ་ཡི་ཟིག་ནི་ར། འདི་ཁྱོད་ཡུལ་ན་ལྟ་ན་ཡོད་ཟིག་ལྟ་ན་ར་ཡོད་ནི་མ་རེད། ད་མི་འདི་ལས་ཁ་རེ་ད་ལས་བཞག་མི་ལས་ན་བ་ཟིག་ནི་ར། ཨ་ཧ་ད་ད་ད་མི་འགྲིག་ད་འདི་སྤྱིར་གི་འགྲུལ་བ་བཟོ་ཡོང་ན་ར་ད་འདི་གློག་སྐས་འདི་ཡར་ར་མར་ར་འགྱོ་གི་ནི་ར། གློག་སྐས་འདི་ཡར་ར་མར་ར་འགྱོ་གི་ན་འགྲུལ་བ་ཡོང་ན་འགྲུལ་བ་གི་ཞ་ཡི་བཟོ་ར་འདི་ལ་ཁ་གི་ཅིག་འདུག་མ་ཐུབ་པ། ད་ཅིག་ཐང་ང་རྒྱག་རྒྱུ་ནི་འདྲ། ག་ར་ག་ན་ལག་པ་ཤོར་རེ་སྐྱུར་རྒྱུ་ནི་འདྲ། དེ་མོ་ད་ཡི་གི་ད་ཁྱོད་ཞ་ཡི་ཟིག་འདི་བསྡད་འོང་གི་དོན་དག་བྱུང་དང་འདི་ངོ་མ་ཅང་གི་མ་འགྲིག་ནི་ར། ད་མི་དགོས། ཁོང་ག་འོག་གི་མི་དགོས། ཞ་ཡི་ཅན་པོ་ད་མི་དགོས། ད་རང་གི་ཞ་ཡི་ར་དེ་ཅིག་ག་བཅོས་ཐུབ་པའི་ཞ་ཡི་ར་ད་འདི་དེ་ཁྱེར་ཡོང་མི་དགོས་ན། དེ་ཁྱོད་ད་གི་ཞབས་ཕྱི་བླངས་ན་ཆོག་གི་ཟིག་བཀོད་པ་མེད་གི་ད། ངོ་མ་ཅི་ཡང་གི་ད་བཀོད་པ་ཟིག་ད་མེད་གི། ཨ་ཟུ་ཉན་འདི་ད་ཅིག་ཨ་ཟུ་ཉན་འདི་ད་ཅིག་བ་གུ་དེ་ད་ཐོག་ཟིག་གང་ཟིག་མིན་ན་གང་ཟིག་གི་ཅིག་འགྲིག་གི་འགྲིག་གི་འཕྲོད་གི་འཕྲོད་གི་འཇུག་གི་ར། ཅིག་བ་གི་མི་དེ་ཟིག་ད་ངོ་མ་ཅན་གི་ད་བྱུང་། གང་སོང་ན་མི་དགོས་གི་ད། ལས་ཀ་ལས་ཀ་མི་དགོས། མགྲོན་ཁང་གི་ཞབས་ཕྱི་བ་མགྲོན་ཁང་གི་ཞབས་ཕྱི་བ་མི་དགོས། ཟ་ཁང་གི་ཞབས་ཕྱི་བ་ཟ་ཁང་གི་ཞབས་ཕྱི་བ་མི་དགོས། རྒྱ་ཁོག་ཟ་ས་རྒྱ་ཁོག་ཟ་ས་མི་དགོས། གཞུང་ལས་ཀ་ཟིག་ལས་ས་མི་འགྱོ། ད་གི་ད་ཡང་ཕྱིར་ར་འོང་མགྲོན་ཁང་ནང་གི་ཉི་མ་ཆ་རེ་བསྡད་ལས་དེ་ནི་ར་ད། ད་ཙིག་ཟིག་འགོར་སོང་ནི་ར་ཆོ། ད་ད་གི་ཙིག་ཟིག་འགོར་སོང་ནི་ར་ད། འགོར་སོང་ན་ད་ཨ་ཟུ་གྲོང་ཁྱེར་ཟིག་ག་སོང་ཅིག་བསྡད་ན་ད་སྒོར་མོ་འདི་དག་འདི་ད་འོ་གི་ད་ཆེ་དང་འདི་དང་ཆེ་ལས་འདི་ལས་ཚར་སོང་ཟིག་ད་མི་ཤེས། མོ་སྒོར་མོ་ཁྲ་བོ་དེ་ཁ་གི་ད་ཡུར་ཟིག་ད་ཚར་ད་ཟིག་གོ་གི་ད། རྫོང་དེ་སོང་མགྲོན་ཁང་ནང་གི་བསྡད་ལས་ཟས་ནི་འཐུང་ངེ། ད་དེ་ད་ནོ་ཁོ་རོ་ཁོང་གཉིས་ཀ་ད་ཕྱི་ལ་ར་ཁོང་གཉིས་ཀ་ནི་ར་ད། སྒོར་མོ་ཟེར་གོ་ནོ་འདི་ད་ཅང་མི་བརྟན་གི་ཟིག་གི་ད་གྲོང་ཁྱེར་ཟིག་ག་སོང་ན་ད། ད་ཡིན་ད་ན་ད་ཚང་མ་གི་རྡོག་རྩ་གཅིག་སྒྲིལ་གི་སྙིང་དམར་ཐག་ཞིག་ནོ་མགོ་སྤུན་ཟླ་ཆོ། ཚང་མ་ག་གང་ང་སོང་ན་ད་སྒོ་ནས་མྱི་ཟིག་ད་མེད་གི་ཟིག་གོ་གི། སྐབས་དེ་ད་ཁོ་གཉིས་གི་སྒོར་མོ་ར་ད་ཁ་གི་མཛའ་མོ་ཟིག་ད་ཚར་སོང་ཟིག་ཚར་སོང་ན་ད་མོ་ཞིག་རང་གི་ཅིག་སེམས་གཏིང་ཟིག་གི་ད་དེ་ཅིག་སེར་སྣ་ཟིག་ཡོང་རྒྱུ་ནི་རེད། རང་སྒོར་མོ་ཚར་གོ་གི་བསམ་ན་ད་ཅིག་སེར་སྣ་ཡོང་ནི་ནང་གི་ཅིག་སྐྲག་རྒྱུ་ཟིག་འདྲ་མ་ཟིག་ཡོང་གི། ད་སྐྲག་རྒྱུ་ཆི་ཟིག་ཡོང་ནི་རེད་ཟེར་ན། ཁོང་གཉིས་ཀ་ཡིན་གྱི་ན་སྒོར་མོའི་ཁ་གི་འགྱོ་རྒྱུ་མ་གཏོགས་ང་གཉིས་ཀ་ཡོད་སོང་ན་ང་གཉིས་ཀ་ཅིག་བསྡུ་ནི་ཟིག་ར་ཉོ་ནི་ཟིག་ང་གཉིས་ཀ་སྐྱེ་ནི་ཟིག་ར་ང་གཉིས་ཀ་སེམས་ཁུར་ནི་ཟིག་ཡོང་ནི་མ་རེད། སྒོར་མོ་འདི་ཚར་དུས་ད་ང་གཉིས་ཀ་བརྟེན་ས་ཚར་སོང་ནི་རེད་ད། དེ་བསམ་ན་ད་གཅིག་ནས་མོ་སེར་སྣ་ཡོང་གི། གཉིས་ནས་མོ་སྐྲག་རྒྱུ་ཟིག་ཡོང་གི་ད། དེ་ལྟ་ན་ད་སྐབས་དེ་ད་ལས་ཀ་ལས་ཀ་ལག་མི་ཡོང་གི། ད་རྫོང་དེ་སོང་ད་རང་ཉ་ཡི་འཐུང་ངེ་ཟས་ནས་བསྡད་བཞག་ད་སྒོར་མོ་ཁྲི་ཟིག་གི་ནང་གི་ད་ཡུར་ཟིག་ད་ཚར་ད། ད་དང་མ་དང་གོ་སྒོར་མོ་ད་ཁྲི་གཅིག་ཡོད་དུས་ད་དོ་ད་ར་གི་ཡ་མཚན་གི་སེར་སྣ་ཟིག་མ་ཡིན་ནི་རེད་ད། ད་མ་ར་ཁ་གི་ཡུར་ཟིག་ལྷུང་ནི་རེད་ད། སེར་སྣ་ཡེ་གྲོང་ར་ད། ཅིག་ཚར་སྡུག་མེད་ནི་དེ་མོ་ཟིག་རེད། དེ་ལྟ་ན་ད་མོ་ད་སོང་བ་ཟིག་གོ་གི་ཡ། ཨོ་དེ་མ་རེད། ད་མཚམས་མཚམས་ཚོ་ཞ་ཡི་ཁུར་རེ་སོང་ན་ག་ཡི་གི། ཞ་ཡི་ཁུར་རེ་སོང་ན་མ་གི། ཞ་ཡི་ཁུར་རེ་སོང་ན་འོ་གི་ཅང་གི་རིགས་ཟིག་ད་མི་ཉན་གི། མཚམས་མཚམས་ཡང་མི་སོང་ནས་ཞོར་ལས་རེ་མ་ལས་མ་གི། ཞོར་ལས་ཙ་གི་ཙི་གོ་ད་སོང་ཅིག་ཁྱིམ་ཕྱགས་རེ་བདག་ཡི་ཅི་ར་འདྲ། ད་ལྟར་བདག་ཉི་མ་ཉི་མ་ད་ཉི་མ་འགྱོ་ཐུབ་ར་ངེས་ངེས་ཨ་ཟིག་ཆུ་ལ་བོ་ཉི་མ་འགྱོ་ཐུབ་ར་ལ་ཟིག་ཅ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 ིག་ཚར་ཐུབ་ཟིག་གོ་ཁ། ལ་བོ་གྲོ་ཁ་ཚར་ཐུབ་ཟིག་ནི་ར། ད་ངོ་མ་ཅང་གི་དར། མཚམས་མཚམས་མི་དགེ་ཞ་ཡི་དེ་ཡོད་དུས་བཏང་ནས་སྒོ་ཟ་རྒྱབ་བཏང་ནས་ད། ཟ་རྒྱུ་འཐུང་རྒྱུ་མང་ང་ཟིག་སྔུན་ཚོ་བཞག་བཏང་ད། ཡང་མི་དགའ་ལས་ཀ་ལས་གོ་སོང་ཟིག་ཕྱིར་ར་འོང་དུས་ཐ་ཏོ་ད་རང་ཞ་ཡི་གི་ད་རང་ཧེ་ད་བའི་ནང་ན་ད་ཧོང་གཅིག་གི་ད་གཅིན་བཏང་ནི་ར་ད་ཕེ་བེ་བཏང་ནི་ད་གི་ཆེ། ཕྱིར་ར་འོང་དུས་ད་མགྲོན་ཁང་གི་སྦྱིན་བདག་ར་ད་ངས་སྐྲག་འདུག་ཟིག་གོ། ཨོ་ཧོ་ཧོ་ཞི་མོ། ཁྱེད་འོག་གི་ཞ་ཡི་དཀའ་མོ་ཟིག་ནང་ང་གཅིག་བཏང་འོ་སོང་ད་གང་གི་ཧེ་ཟིག་གཅིག་འདབ་ཁོག་གི་འདབ་ཁོག་གི་ད་མི་ཉན་གི། ཨོ། རང་ག་ནང་ཀ་གི་ལས་འོག་གི་སོང་ར་མིན་གི། ཁོང་གི་མགྲོན་ཁང་ནང་ག་འོག་གི་དཀའ་མོ་ག་ལས་བསྡད་ན་ངོ་མ་ཅང་གི། ཁོང་ཚོ་ར་འོག་གི་ཅིག་སེམས་དུ་ཅིག་འཚབ་འཚུབ་ཟིག་རེད་ར། འགྲུལ་བ་ཆོ་ར་ཤེས་གི་བསྡད་གི་མེད་གི། ཁྱེད་ཀྱི་ཞ་ཡི་དེ་ཧེ་ཟིག་གཅིག་འདབ་གི་ད་མི་འདི་བ་གང་འཇུ་ཅི། དེ་ད་ས་རྒྱབ་དང་ནང་གཅིག་དང་ད་འོ་སོང་ཟིག་ད། འོ་དེ་ལས་ད་མོ་ཡིན་གྱི་ན་ར་ད་མགྲོན་ཁང་ད་གི་ར་མོ་རྫ་ཐར་ད་འདུག་གི་མ་བཞག་ད། དེ་ན་ད་མོ་ར་ད་ཐབས་མེད་གི། ད་མགྲོན་ཁང་དུ་མོ་ཙ་ཡ་ཟིག་གི་ནང་གི་ཅིག་རྒྱ་ཡར་མར་གི་ནང་གི་མོ་ད་ལས་མ་གི། དེ་དང་ན་ད་མོ་དེའི་རྫོང་གི་ཡ་ཡི་ད་ན་ཨ་ཟུ་ཅིག་ཁང་ལེབ་ནི་རེད། དུ་མོ་ད་ཨ་ཟུ་ཁྱིམ་ཚང་གི་ཁང་བ་ནི་རེད། ཁང་ལེབ་དུ་མོ་མང་ནི་རེད། དེ་ན་ད་ཁང་བ་དུ་མོའི་ར་སྐོར་ནང་ད་ན་ད་ཆི་ཟིག་གོ་གི་ཟེར་ན། ཀྱེ་ཡ། ཁང་བ་གླ་རྒྱུ་ཡོད་གི། ཁང་བ་གླ་རྒྱུ་དམ་པོ་དེ་ཆེན་པོ་དེ་ཟླ་བ་གཅིག་ག་ད་སྒོར་མོ་250་ཟོ། ད་དེ་མོ་རེད་ཟེར་གི་ཡ། ད་ཁང་བ་ཆུང་ཆུང་ཆུང་གི་ར། ད་གང་ལྟར་ཀྱང་ངི་མ་བུ་གཉིས་ཀ་མི་ཆི་ཅི་ཅང་མེད་གི། དེ་དང་ནི་ད་ག་ན་སོང་བ། ད་ཁང་བ་དེ་མོ་ཟིག་གི་ནང་གི་བསྡད་ནི་ཟེར་གོ་གི། ཁང་བ་དེ་མོ་ཟིག་གི་ནང་གི་བསྡད་ན་ད། ཁང་ནང་ན་ལྕགས་ཐབ་མེད་གི་ཟེར་གི། ད་མི་འདང་ཟིག་བརྒྱབ་ནས་ར། ད་ནང་ལྕགས་ཐབ་ཟིག་ཚིག་གཏོང་རྡོ་སོལ་ཟིག་ཉོ་དགོས། ད་རྡོ་སོལ་ཟིག་བུས་གཏོང་ར་དྲང་མོ་བཤད་ན་ད་སྒོར་མོ་གཉིས་ཀ་གཉིས་འཇོན་གཏོང་ནོ་ར་ཨ་ན་མ་ན་ར། ད་ནང་ན་གློག་གདན་མེད་གི་ཟིག་གློག་གདན་ནོ་ཁ། གློག་གདན་མེད་གི། དེ་ན་ད། ད་ཆི་ཟིག་དགོས་མི་ཤེས། ད་མོ་གཅིག་ཉལ་གི་ནི་དྲི་གྲོང་པོ་ཟིག་ཡོད། དེ་ལྟ་ན་ད་ལས་ཀ་ཟིག་ཡོད་བཏང་ན་མོ་སྔར་བོ་སོང་ནས་ཅིག་ད་བཟོ་ཅིག་ད་གི་ཧྲང་རི་ཧྲང་ན་ལས་ཀ་ལས་རྒྱུ་ཅན་མོ་མོ་གི་མོ་ཅིག་ཧ་ར་རྒྱུན་ཧྲང་དེ་ཅིག་ལས་ཀ་ལས་ས་དུ་མོ་ཟིག་མི་དགོས། ཞ་ཡི་ཅན་ཟིག་བཀོད་པ་མེད་གི། ད་དུ་མོ་ད་མི་ཙག་གི་ཚིག་ལས་ནི། དེ་ལྟ་ན་ད། ད་དུ་མོ་ད་ལས་རྒྱུ་མེད་དུས་ད་དོ། ད་མོ་ཕྱིར་འོང་ངེ་ད་ཕྱི་ལ་འོང་ངེ་ཕྱི་ལ་འོང་ངེ་ད་ཕྱི་ལ་ཤ་ལས་ནི་ད་དེ་ལས་བསྡད་ནི། གཅིག་ན་ལྕགས་ཐབ་མེད། གཉིས་ན་ད་གི་རྡོ་སོལ་མེད། གསུམ་ན་ད་གི་གློག་གདན་མེད། སྐབས་དེ་ད་རྒན་འདྲ་ཐོན་འདུག་ད་རྒན་བཅུ་བ་གཅིག་ཚིག་པ་ཟིག་ཐོན་དང་ད་ད། ད་མོ་གཅིག་ཅང་དང་ནོ་ཅང་དང་ནོ། ད་ཆུ་རྒུད་ད་ལྟ་བ་སང་གི་སྟེར་གི་ཟིག་ཡ། མགྲོན་ཁང་འགྲོ་རུ་དེ་ད་གི་སྦྱིན་བདག་གི་ཆུ་རྒུད་སྟེར་གི་ཟིག་ད་མོ་སོང་ད་གི་ཧ་གི་ཟིག་དང་ནི། སོང་ཡི། ད་བ་སང་གི་ད་ཆུ་རྒུད་ད་འོ་གི་འདོད་ལ་སྟེར་སོ་གོ་གོ། ཆུ་རྒུད་ཁྱེར་ཡོང་ངེ་ད་ཆི་ཡིན་འདི་ན་སྟབས་ཐུག་སྦྱོང་དང་ད། ད་སྟབས་ཐུག་སྦྱོང་དང་ད་ཞ་ཡི་ཨ་ཟུ་ཅིག་ཞོར་ཟིག་ན་རེ་གཉིས་ད་མོ་རང་གི་ཡིན་གྱི་ན་སྟབས་ཐུག་དང་། མཚམས་མཚམས་མོ་ཅང་བཏང་ཡི་བྱུང་བསྡད་ལི་མ་དེ་ད་སྟབས་ཐུག་ནང་ང་ད་གི་ཆུ་རྒུད་ད་ལུག་བཏང་ཡི་དེ་ལ་ཁ་ལོག་པར་ཤེས་བསྡད་ན་དགེ་བ་ཟིག་ད་འོ་གི་ཟིག་གི། དུ་མོ་གི་ད་མི་ཅང་ཐུག་ཟིག་ད་ཐོང་ཐང་ད། ད་མོ་འོ་གི་ཅིག་ཉི་མ་ཟིག་ར་ནམ་ཟིག་ད་ཆོས་ཅི་ཟིག་ད་མེད་གི། ད་ཡིན་ན་ད་གཞུང་གི་དུ་མོ་ཟིག་ནི་ར་ར་ཆོག་ཨ་ཟུ་ཁྱིམ་ཚང་ཟིག་ག་ད་ཆི་དགོ་ནོ་ཆི་ཟིག་རེད་ཟེར་ན། ཟ་མ་ར། འབུད་ཆུ། ཟ་མ་འབུད་ཆུ་གཉིས་ཀ་ཡོད་བཏང་ན་ད་ཆོ་གི་ད་མྱི་ཟིག་ད། ད་ལི་མ་རྒྱུ་མེད་ནོ་ཁོ་ཐག་ཡིན་ད་འཇིག་རྟེན་ཁམས་གི། ཆོ་ཧོ་རྒྱག་ཅི་ཙིག་ར་ཆོ་རྒྱབ་སྤྲོད་ཅི་ཙིག་འོ་ལེ་ད། མཐར་གཏུགས་ན། ཁྱོ་ཡུལ་ན་ཉིན་འབུད་ཅི་ཟིག་ར། འོ་ཡ་ད་ཁྱོ་རྩམ་པ་ཟིག་ར་གོ་རེ་ཟིག་མིན་གི་མ་གཏོགས་ན་ཁྱོ་ཧོ་རྒྱག་ཅི་ཟིག་ཡོད་བཏང་ན་ད། ད་ཨ་ཟུ་མྱི་ཟིག་གི་ད་མྱི་ཚེ་མི་སྐྱོ་རྒྱུ་ཧོང་གི་མེད་གི་ད། ད་ཟ་མ་གི་ཁྲོ་མོ་ད་འབུད་ཆུ་རེད་ད།